ཚོགས་དང་གང་ཟག་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་གང་ཡིན་ཞེ་ན། སྤྱོད་འཇུག་ཆེན་མོའི་བཀའ་ཆོས་ཀྱི་གསལ་བསྒྲགས་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། ད་ལན་ད་ཡོང་རྒྱུའི་སྤྱི་ཟླ་8པའི་ཚེས་8། 9། 10། གང་ལྟར་རེས་གཟའ་པ་སངས་སྤེན་པ་ཉི་མ་བཅས་ཀྱི་ཉིན་གསུམ་རིང་ནིའུ་ཡོག་འབྲས་སྤུངས་སྒོ་མང་གྲྭ་ཚང་ཆོས་ཚོགས་ཀྱིས་གོ་སྒྲིག་ཞུས་རྗེས་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་ནས་ནིའུ་ཡོག་དང་ནིའུ་ཇར་སི་གཙོས་པའི་གང་ལྟར་ཨ་རིའི་ཁུལ་དུ་བཞུགས་པའི་མང་ཚོགས་ལ་སྤྱོད་འཇུག་ཆེན་མོའི་བཀའ་ཆོས་གནང་ཡག་གི་གང་ལྟར་བཀའ་བཞེས་བཟང་པོ་དུ་ཐོབ་ཡོད་རེད། དེ་སོང་ཙང་ངའི་བརྙན་ཐུང་ལ་དགའ་མོས་གནང་མཁན་དང་ནམ་རྒྱུན་བརྙན་ཐུང་གཟིགས་མཁན་ཚང་མས་གལ་ཆེ་དོན་ཆེན་ཅིག་ལ་བརྩིས་གནང་བྱས། ད་རེས་བརྙན་ཐུང་འདི་སོ་སོའི་ངོ་དེབ་ནང་ལ་མཉམ་སྤྱོད་ཞུ་ཡ་རེད། ད་ག་ནང་བཞིན་ཕར་ཚུར་བརྒྱུད་སྐུར་གནང་ཡ་གང་མང་མང་གནང་རོགས་གནང་ཞེས་བྱས་ལག་གཉིས་ཐལ་མོ་སྦྱར་བྱས་དུ་ཞུ་གི་ཡོད། སོང་ཙང་ད་ད་ལན་ནིའུ་ཡོག་འབྲས་སྤུངས་སྒོ་མང་གྲྭ་ཚང་ཆོས་ཚོགས་ནས་གོ་སྒྲིག་ཞུས་བྱས་ཆོས་ཕྱོགས་ཀྱི་བྱེད་སྒོ་རྒྱ་ཆེན་པོ་ཅིག་ཏུ་སྤེལ་གྱི་ཡོད་པ་སོང་ཙང་། དེའི་མཛད་རིམ་སྙིང་བསྡུས་ཅིག་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན་ན། སྤྱི་ཟླ་8པའི་ཚེས་8རེས་གཟའ་པ་སངས་ཀྱི་ཉིན་རྒྱབ་ཆུ་ཚོད་2པ་ནས་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་ནས་མང་ཚོགས་ལ་སྤྱོད་འཇུག་ཆེན་མོའི་བཀའ་ཆོས་དང་། དེའི་མཇུག་ལ་དྲི་བ་དྲིས་ལན་བྱས། དེའི་རྗེས་ལ་ནི་ཚེ་དབང་གནང་ཡག་ཏུ་གཏན་འཁེལ་ཡོད་རེད། དེ་ནས་སྤྱི་ཟླ་8པའི་ཚེས་9རེས་གཟའ་སྤེན་པའི་སྔ་དྲོའི་རིང་སྐུ་ཕྱྭའི་ཞབས་རིམ་བྱས། དེའི་མཇུག་ལ་མུ་མཐུད་ནས་སྤྱོད་འཇུག་ཆེན་མོའི་འཕྲོ་དུ་གནང་ཡག་ཏུ་དང་། དེའི་རྗེས་ལ་ནི་དྲི་བ་དྲིས་ལན། ཉིན་རྒྱབ་དེ་ལ་རྒྱལ་བ་འོད་དཔག་མེད་ཀྱི་རྗེས་གནང་གནང་ཡག་ཏུ་གཏན་འཁེལ་ཡོད་རེད། དེ་ནས་རེས་གཟའ་ཉི་མའི་ཉི་མ་དེ་ལ་སྔ་དྲོའི་རིང་བདེ་ཆེན་ཞིང་སྒྲུབ་ཀྱི་ཆོ་ག་བྱས། དེའི་རྗེས་ལ་མགོན་པོ་ཕྱག་དྲུག་པའི་རྗེས་གནང་། ཉིན་རྒྱབ་དེ་ལ་གང་ལྟར་རྒྱལ་དབང་ཡིད་བཞིན་ནོར་བུ་དགུང་གྲངས་90ལ་ཕེབས་པའི་གོ་སྟོན་གྱི་མཛད་སྒོ་བྱས། དེ་ནས་ནིའུ་ཡོག་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་ཚོགས་དབུ་བརྙེས་པའི་མཛད་སྒོ་བྱས། དེའི་རྗེས་ལ་དགའ་སྟོན་ཚུལ་དུ་རིག་གཞུང་གཞས་སྣ་འཁྲབ་སྟོན་བྱས། དེ་འདྲའི་ཅིག་མཛད་རིམ་སྙིང་བསྡུས་འདུག་སེ་རེད། དེ་རྣམ་པ་ཚོའི་ཐུགས་ལ་འཇགས་རོགས་གནང་ཞེས་བཅས་ཞུ་ཡ་དང་། དམིགས་བསལ་གྱི་གང་ལྟར་སྤྱོད་འཇུག་ཆེན་མོའི་བཀའ་ཆོས་དེ་ང་རང་ཚོ་ས་གནས་ནིའུ་ཡོག་དེ་ལ་མཚོན་པ་ཡིན་ན། བླ་མ་སྐྱེས་ཆེན་དམ་པ་གཅིག་གིས་བཀའ་ཆོས་གནང་ཡ་དེ་ཐེངས་དང་པོ་དུ་ཆགས་ཀྱི་ཡོད་རེད། སྤྱོད་འཇུག་ཆེན་མོ་དེ་གཞུང་ཡིན་དུ་རྩ་ཆེན་པོ་ཞེ་པོ་ཅིག་གསུང་མཁན་བླ་མ་ཡིན་ན་མཁས་བཙུན་བཟང་གསུམ་ལྡན་པ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ང་རང་ཚོ་གང་ལྟར་མིའི་སྤྱི་ཚོགས་ནང་སྐྱེས། མིའི་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་། མིའི་སྤྱི་ཚོགས་ནང་འཚོ་བ་སྐྱེལ་དུ་བསྡད་ཀྱི་ཡོད་རེད། ནམ་རྒྱུན་ད་ང་རང་ཚོའི་ལུས་ཀྱི་རྣམ་འགྱུར་བསྟན་སྟངས་མ་འདང་པ་དང་། ངག་གི་སྨྲ་བརྗོད་རང་བཞིན་མ་འདང་པ། བསམ་བློའི་འཁྱེར་སོ་མ་འདང་པ། མདོར་བསྡུས་ན་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་གསུངས་པ་ནང་བཞིན། གང་ལྟར་རང་གཅེས་འཛིན་དེ་ཤུགས་ཆེ་དྲགས་པའི་དབང་གིས་དོན་དག་ཅི་ཡང་མེད་སར་ཁོང་ཁྲོ་ཟ་ཡ་དང་རླུང་བསྟན་ཡ་དེ་འདྲ་མང་པོ་ཅིག་གང་ལྟར་སྡུག་བསྔལ་མང་པོ་ཅིག་རྒུད་པ་ཀུན་གྱི་སྒོ་གསུངས་པ་ནང་བཞིན་སྡུག་བསྔལ་མང་པོ་ཅིག་དུས་སུ་ཡོང་བསྡད་ཀྱི་ཡོད་རེད། ད་རང་གཅེས་འཛིན་དེ་འདོར་ཡ་ལ་ཐབས་ལམ་ཡག་ཤོས་དེ་བྱང་ཆུབ་སེམས་སྒོམ་པ་དེ་དུ་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་སྒོམ་སོང་ན་རང་གཅེས་འཛིན་ནི་ལྡོག་གི་རེད། གང་ལྟར་རང་གི་དོན་དག་ནི་དེ་འགྲུབ་ཀྱི་རེད། གཞན་གྱི་དོན་དག་ནི་དེ་འགྲུབ་ཀྱི་རེད། རང་གཞན་དོན་ནི་རབ་སྒྲུབ་ཅིང་། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུངས་པ་ནང་བཞིན་དུ་ཟེར་རེད། དེ་སོང་ཙང་བྱང་ཆུབ་སེམས་རིན་པོ་ཆེ་དེ་སྤྱོད་འཇུག་མཚོན་པ་ཡིན་ན་སྤྱོད་འཇུག་ལེའུ་དང་པོའི་སྐབས་སུ་བྱང་ཆུབ་སེམས་ཕན་ཡོན་དང་བཅས་པ་གསལ་བ་དུ་བསྟན་གྱི་ཡོད་རེད། དེ་སོང་ཙང་སྤྱོད་འཇུག་ཆེན་པོ་དེ་ཉན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཏུ་ཆགས་ཀྱི་འདུག་ད་ཡང་དག་པའི་ལྟ་བ་ལ་མཚོན་པ་ཡིན་ན་གང་ལྟར་ཉོན་མོངས་རྩ་བ་དང་བཅས་པ་སྤང་ལ་ཡང་དག་པའི་ལྟ་བ་དང་མ་བསྒོམས་པ་ང་རང་ཚོ་འགྲོ་ས་ཡོད་མ་རེད། དེ་ཕྱིར་རྟེན་འབྲེལ་རྟོགས་པ་ཐབས་ལ་འབད་གསུངས་པ་ནང་བཞིན་སྲིད་པའི་རྩ་བ་གཅོད་ཡ་ལ་ཡང་དག་པའི་ལྟ་བ་དེ་སྒོམ་དགོས་པ་རེད། ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་སྙིང་པོ་ཚོ་བསྡུས་པ་ཡིན་ན་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ་གཉིས་པོ་ཉམས་སུ་ལེན་ཡ་དུ་བྱ་དགོས་རེད། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་དམ་གྱི་སྙིང་པོ་ཡིན་ན་དེ་རེད། ང་རང་ཚོ་ལ་ནམ་རྒྱུན་མ་ཞལ་གདམས་ཀྱི་ཚུལ་དུ་གདམས་ཡ་དེ་ད་ག་རང་དེ་ཉིད་ལ་དུ་བྱ་དགོས་རེད། དེ་སོང་ཙང་དེ་ལྟ་བུའི་ཡང་དག་པའི་ལྟ་བ་དེ་སྤྱོད་འཇུག་མཚོན་པ་ནི་ཤེས་རབ་ཀྱི་ལེའུ་སྐབས་སུ་རྒྱས་པར་བསྟན་དགོས་རེད། རྩ་བའི་སྤྱོད་འཇུག་སྐབས་སུ་སྔ་ཕྱི་རྒྱུད་གསུམ་དུ་གང་ལྟར་ཡང་དག་པའི་ལྟ་བ་དང་བྱང་ཆུབ་སེམས་གཏན་དུ་བསྟན་དགོས་རེད། དེ་དམིགས་སུ་བཀར་བསྟན་ཡ་དེ་དུ་ཟེར་རེད། དེ་སོང་ཙང་དེ་ལྟ་བུའི་བྱང་ཆུབ་སེམས་དང་ཡང་དག་ལྟ་བ་གཉིས་པོ་དེ་གསལ་བར་སྟོན་པའི་གཞུང་དེ་འདི་འདྲའི་ཅིག་ང་རང་ཚོ་ས་གནས་དེ་ལ་ཉན་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་སོ་སོའི་ཕར་ཐག་རིང་པོ་འཚོལ་གར་འགྲོ་མ་དགོས། སོ་སོའི་འགྲམ་ལ་ཡོད་པ་དེ་དུས་ཚོད་དམ་འཛིན་བྱས་བྱས་ཉན་ཡ་དེ་གལ་ཆེན་པོ་རེད། སྔོན་སྐྱེས་ཆེན་དམ་པ་ཚོ་ཡོད་ན་ང་རང་ཚོ་བོད་ལ་མཚོན་པ་ཡིན་ན་གནའ་སྔ་མོ་བོད་ཀྱི་མཁས་པ་ཚོ་སྐུ་ལས་ཞེ་པོ་བསྐྱོན། ལོ་མང་པོ་སྐུ་ལས་བརྒྱབ་བྱས་རྒྱ་གར་ཆོས་གསན་གར་ཕེབས་ཀྱི་ཡོད་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མཚོན་པ་ཡིན་ན་བྱང་ཆུབ་སེམས་དཔའི་གདམས་ངག་དེ་གྲུ་གཟིངས་ནང་ལོ་མང་པོ་ཕེབས་བྱས་བླ་མ་གསེར་གླིང་པའི་དྲུང་ནས་འདུག་གསན་ཡ་སྐུ་ལས་དེ་འདྲ་སྐྱོན་གྱི་ཡོད་རེད། ང་རང་ཚོ་ས་གནས་དེ་ལ་དཀའ་ལས་རྒྱག་མ་འགྲམ་ལ་བླ་མ་ཆོས་གསུང་མཁན་མཁས་བཙུན་བཟང་གསུམ་ལྡན་པ་ཆོས་རྩ་ཆེན་པོ་སྤྱོད་འཇུག་ཆེན་པོ་དེ་འདྲ་ཅིག་གནང་དུས་སོ་སོའི་དུས་ཚོད་དམ་འཛིན་བྱས་བྱས་གོ་སྐབས་མ་ཤོར་བྱས་གསན་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། དེ་ནས་མགོན་པོ་ཕྱག་དྲུག་པའི་རྗེས་གནང་དང་རྒྱལ་བ་འོད་དཔག་མེད་རྗེས་གནང་དེ་ཚོ་གནང་གི་ཡོད་རེད། བདེ་ཆེན་ཞིང་སྒྲུབ་ཆོ་ག་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ང་རང་ཚོ་བདེ་བ་ཅན་དུ་སྐྱེ་དགོས་ཟེར་བ་རེད། སྐྱེས་པ་ལ་དེའི་རྣམ་གཞག་དེ་གཞན་གྱི་དྲུང་ནས་ཐོས། ཐོས་པའི་དོན་དེ་ཡང་དང་ཡང་དུ་བསམ་བྱས་ངེས་པ་བརྟན་པོ་ཅིག་རྙེད་པ་བྱས། དེའི་དེ་ཉིན་མཚན་ཀུན་ཏུ་ཉམས་སུ་བླང་དེ་རེད། རྗེ་རིན་པོ་ཆེའི་སྐུ་ཚེ་ཡོངས་རྫོགས་ཀྱི་རྣམ་ཐར་ཚུར་བསྡུས་པ་ཡིན་ན་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཟེར་དུས་དེ་ཆགས་ཀྱི་འདུག་འདི་སོང་ཙང་རྣམ་པ་ཚོས་འདི་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། མགོན་པོ་ཕྱག་དྲུག་པའི་རྗེས་གནང་འདི་གལ་ཆེན་པོ་ཞེ་པོ་ཅིག་མགོན་པོ་ཕྱག་དྲུག་པ་འདི་གང་ལྟར་འཕགས་པ་སྤྱན་རས་གཟིགས་ཡི་དམ་གྱི་རྣམ་པ་བསྟན་པ་དེ་ལ་རྟ་མགྲིན་དང་སྲུང་མའི་རྣམ་པ་བསྟན་པ་དྲག་ཏུ་ཁྲོས་པ་དེ་ལ་མགོན་པོ་ཕྱག་དྲུག་ཏུ་ཆགས་པ་རེད། འདི་སོང་ཙང་འཕགས་པ་སྤྱན་རས་གཟིགས་ནི་ང་རང་ཚོའི་བོད་གངས་ཅན་གྱི་གང་ལྟར་ལྷ་སྐལ་ཟེར་ན་འདྲ། ཞིང་དེ་ན་གནས་ཁྱོད་ཀྱི་གདུལ་བྱ་ཡོད། གནས་དེ་ན་ཁྱོད་ཀྱི་ཞིང་ཁམས་ཡོད་ཟེར་གང་ལྟར་ལུང་བསྟན་མང་པོ་ཅིག་ཡོད་པ་ནང་བཞིན་འཕགས་པ་སྤྱན་རས་གཟིགས་ང་རང་ཚོ་བོད་གངས་ཅན་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དུ་ཆགས་དགོས་རེད། དེ་སོང་ཙང་འཕགས་པ་སྤྱན་རས་གཟིགས་ཡི་དམ་གྱི་རྣམ་པ་བསྟན་པ་དེ་རྟ་མགྲིན་དང་སྲུང་མའི་རྣམ་པ་དྲག་ཏུ་གྲུབ་པ་དེ་མགོན་པོ་ཕྱག་དྲུག་པ་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་མགོན་པོ་ཕྱག་དྲུག་པའི་རྗེས་གནང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཏུ་ཆགས་ཀྱི་འདུག་མདོར་བསྡུས་ན་དེ་རིང་ད་རེས་ད་ཉིན་གསུམ་རིང་གསུང་ཆོས་དེ་ང་རང་ཚོ་ལ་གལ་ཆེན་པོ་ཞེ་པོ་ཅིག་ཆོས་གསུང་མཁན་ཆ་ནས་དཔེ། བླ་མ་མཁས་བཙུན་བཟང་གསུམ་ལྡན་པ། འཆད་བྱའི་ཆོས་ལ་བཞག་པ་ཡིན་ན་གང་ལྟར་སྤྱོད་འཇུག་ཆེན་མོའི་གཞུང་ཟེར་རྩ་ཆེན་པོ་ཞེ་པོ་ཅིག་ཏུ་གནང་དགོས་རེད། དེ་སོང་ཙང་རྣམ་པ་ཚོས་དུས་ཚོད་དམ་འཛིན་བྱས་རྗེས་སྤྱི་ཟླ་8པའི་ཚེས་8་9་10་གང་ལྟར་གཟའ་པ་སངས་སྤེན་པ་ཉི་མ་གསུམ་དེ་ལ་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལ་དུ་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་ངའི་བརྙན་ཐུང་ནམ་རྒྱུན་གསན་གཟིགས་གནང་མཁན་དང་དགའ་མོས་གནང་མཁན་ཚང་མས་ད་རེས་ཤུགས་ཅིག་བརྒྱབ་བྱས་གང་ལྟར་བརྙན་ཐུང་འདི་གང་མང་མང་ཕར་ཚུར་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན།